ང་ཚོ་ཀེམ་གཉིས་པ་གི་ཕོ་གསར་མོ་གསར་ཨ་ཅག་རྒན་པ་ཨ་མ་པཱ་ལགས་སྤུ་གུ་སྤུ་ར་ཕེབས་རོགས་གྱིས། ཡིན་ནའི་ར་ཁྱོད་ཚོ་ལུང་པ་ག་པར་བསྡད་ཡིན་ནའི་རེད། སྤུ་གུ་དེ་ཚོ་ལ་བོད་སྐད་ལབ་རོགས་གྱིས། དེ་ལ་ཁ་བསམ་བསམ་སྤུ་གུ་དེ་འདྲ་ཁྲིད་སླེབས་ར་ཁོ་རང་ཚོ་ལུང་པ་སྐད་རྒྱག་འོང་གི་འདུག་ང་ནི་སེམས་པ་ཡིད་ཕངས་སོང་ར། གང་ལ་ར་དེ་ཉུང་འགྲོ་སུ་ལ་ན་པཱ་ལགས་ཨ་མ་ཉུང་འགྲོ་རེད། སྤུ་གུ་སྐད་གསར་བ་སུ་ལ་སོ་སོ་རིགས་ཀྱི་སོ་སོ་མི་རིགས་ཀྱི་སྐད་ཆ་ལབ་འོར་ཤེས་འོར་སྦྱང་འོར་མ་ཤེས་ལབ་འོར་མ་ཤེས། ཁྱོད་ཚོ་ཁོ་རང་ཚོ་ལུང་པ་སྐད་རྒྱབ་ཚུར་ར་ང་རང་ཚོ་གོ་ལམ་པ་ཐབས་ར། འོ་དེ་སུ་སྤུ་གུ་རེད་སུ་སྤུ་གུ་རེད་མགོ་ཚུགས་པ་ར་ཚུགས་མི་འདུག་ར། འོ་དེ་གི་སྐད་ཆ་ཁོ་ཚོ་བོད་སྐད་ལ་སྦྱང་ཡ་དེ་སོ་སོ་པཱ་ལགས་ཨ་མ་བཀའ་དྲིན་རེད། སྤུ་གུ་སྐད་གསར་པ་དེ་འགྲིག་གི་མ་རེད། ད་སྤུ་གུ་སྐད་གསར་པ་སོ་སོ་གི་བོད་ག་ཅིག་ཡིན་ནའི་རེད། སོ་སོ་ཐོབ་ཐང་དེ་སྤུ་གུ་དེ་ཚོ་ལབ་འོ་རེད། སློབ་གསོ་བྱེད་འོ་རེད། སློབ་གསོ་བྱེད་འོ་རེད། འོ་དེ་ལབ་འོ་རེད། ད་ཡིན་གཅིག་མིན་གཅིག་ལབ་འོ་རེད། ད་འགའ་ཤས་ཀྱི་སྤུ་གུ་དེ་ནི་ང་ཕངས་སོང་ར། ང་ཚོ་དེ་ཆུང་ཆུང་ནས་ང་ཚོ་ཀེམ་གཉིས་པ་རེད། ང་ཚོ་ཚང་མ་གཅིག་པ་རེད། ནང་ཁུལ་གཅིག་པ་རེད། ང་བརྩི་བསྡད་ཡོད། ཁྱོད་ཚོ་བརྩི་ན་མ་བརྩི་ན་ང་འདི་མེད་ར། ང་ནི་ནང་ཁུལ་གཅིག་པ་བརྩི་བསྡད་ཡོད། ཡིན་ནའི་ར་སྤུ་གུ་དེ་ཚོ་བོད་སྐད་རྒྱབ་ར་སུ་ར་ཁོ་རང་ཚོ་ལུང་པ་སྐད་རྒྱབ་ར། ཕྱི་སྐད་ལུང་པ་སྐད་རྒྱབ་ར་དེ་ལན་པོ་དེ་ཅི་མི་འདུག་འདི་ང་རང་བསམ་དེ་དེ་ལས་ང་ཡང་དེ་མི་ལས་བ་རྒན་པ་རེད། ང་རང་བསམ་ཚུལ་དེ་པཱ་ལགས་ཨ་མ་མ་འཇོན་རེད་བསམ་གོ་ར། ད་ངས་ཀྱི་ Chandrasekhar ལོ་ཆུང་ཆུང་ནས་དེ་ག་རང་བསྡད་རོ། ད་ག་རང་ཆུང་ཆུང་ལོ་ ཀེམ་ནས་ད་ང་ཚོ་ལོ་6་ནས་བྱས་ང་རང་ཚོ་ཀེམ་ཕྲུ་གུ་རང་ནས་བྱས་བསྡད་བསྡད་རོ། རེད་རོ། དེ་རེད། ཚང་མ་དེ། ད་ཁོང་ཚོ་པུ་ར་ཕྱི་རྒྱལ་ལ་ཕར་མང་པོ་ཞིག་འགྲོ་ས་ཚར་བ། ཨ་ལས་ད་ཁྱོད་ཚུར་སླེབས་དུས་ཁོང་ཚོའི་སྤུ་གུ་ཚོ་གིས་བོད་སྐད་རྒྱག་གི་མི་འདུག་ལབ་ད་ཁྱོད་དེ་སེམས་པ་དེ་མ་བདེ་ངེས་བྱུང་ཤག་ཨ་ལས། དེ་སུ་སུ་གི་བཀའ་དྲིན་ལབ་ན་རོ། པཱ་ལགས་ཨ་མ་བཀའ་དྲིན། ཕ་མ་གི་ལག་པ་རེད་བ། ད་དེ་ད་འདི་ལག་པ་རེད། རེད་རེད། ཁོ་རང་ཚོ་ལབ་ར། རེད་རེད། སློབ་སྦྱོང་བྱེད་ནས་རེད། སོ་སོ་གི་རང་གི་ཐོབ་ཐང་དེ་བརླག་འགྲོ་གོ་ར། རེད་རེད་རེད་རེད། ང་ཚོ་ལུང་པ་ག་རེ་ན་ང་རང་ཚོ་ད་ང་རྒྱ་གར་གཅིག་རེད། ང་ཀ་ན་ཌ་བརྗེད་སོང་ན། ཡ། ཕ་ཆོས་དེ་མི་ག་ལ་ཡོད་རེད། འོ་འདི་ནང་བཞིན་སོ་སོ་གི་རང་མགོ་བརླག་འགྲོ་གོ་ར། ཁྱོད་ཀྱིས་བོད་སྐད་ཤེས་ཡ་དེ་སྔོན་མ་ཨ་ཅེ་པའི་ནང་བསྡད་བྱས་ཨ་ཅེ་པའི་གིས་ལབ་ཁྱོད་ལ་ལབ་བྱས་ནས་ཁྱོད་རང་བཞིན་གྱིས་བོད་སྐད་ཤེས་ར། རོ་རོ། ལབ་ན་བྱས་ཡ་ར་སྤུ་གུ་ཡིན། བྱས་ཡ་ར། རེད་རེད་རེད། སོ་སོ་གི་རང་མགོ་བརླག་འགྲོ་གོ་ར། རེད་རེད་རེད་རེད། སོ་སོ་ཐོབ་ཐང་བརླག་འགྲོ་གོ་ར། རེད་རེད་རེད་རེད། མི་རིགས་ཀྱི་ད་ཅིག་ཡོད་ར་ཞེན་ཁོག་ཞེན་ཁོག་འདི་བརླག་འགྲོ་གོ་ར། རེད་རེད། འདི་སྤུ་གུ་ལ་སློབ་སྦྱོང་བྱས་ཏེ། བོད་སྐད་ལབ་ཡ་དེ་སོ་སོ་པཱ་ལགས་ཨ་མ་བཀའ་དྲིན་རེད། དེ་རེད། ཁོ་ཚོ་དེ་སྤུ་གུ་དེ་ཚོ་ལ་ཡིན་གཅིག་མིན་གཅིག་ལབ་རོགས་བྱེད། རེད། འཛམ་བུ་གླིང་ག་པར་བསྡད་པ་ཡིན་ནའི། ག་པར་བསྡད་པ་ཡིན་ནའི་ད། ར་བོད་པའི་སྤུ་གུ་གིས་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་རེད། གལ་ཆེན་པོ་ཞེ་པོ་རེད། འདི་གཙོ་བོ་འདི་ཕ་མ་རང་ལག་པ་རེད་ཤག་རེད་རེད། ད་ཁྱེད་རང་ཉམས་མྱོང་ཐོག་ནས་བཤད་པ་རེད། ཚང་མ་སྤྱིར་བཏང་གང་ཅིའི་ཐོག་ནས་རེད་བ། ཨ་ནི་ང་ཁ་སང་སྐུ་ཞབས་ཅིག་ང་ལ་ཨིན་ཊར་བིའུ་བྱེད་དུས་ག་ལ། བླ་མ་ལ་བཏང་མི་འདུག་ཅན་དྲ་སྤུ་གུ་བླ་མ་དེ་ཚོ་བཏང་མི་འདུག་ད་བོད་པ་སྤུ་གུ་བླ་མ་ཨ་ལས་སྐུ་ཞབས་གྲྭ་པ་སྤུ་གུ་བཏང་མི་འདུག་བཏང་མི་འདུག་ག་ཅི་རེད། ངས་དོན་དག་ག་རེ་ལ་ལབ་འདུག་ག་ལ། སྤུ་གུ་དེ་ཚོ་ངུ་རོ། ཅོ་དེ་འདྲ་ངུ་རོ། ང་གྲྭ་པ་བཏང་ཤེས་ཀྱི་ད་ལ། སྤུ་གུ་ལ་ཞེད་སྣང་ངུ་གི་འདུག་སྤུ་གུ་དེ་བསམ་བློ་ག་ལ་འཁོར་འཁོར་རེད། ང་གྲྭ་པ་བཏང་གི་རེད། གྲྭ་པ་བཏང་གི་རེད། ཟེར་ནས་ཁོ་ངུ་ཡ་བན་ཆ་འགྲོ་གོ་ར། རེད་ར། ཁོ་དེ་གྲྭ་པ་ལ་ནས་ཁོ་ཞེད་སྣང་ངུ་གོ་ར། རེད་བ། པཱ་ལགས་ཨ་མ་དེ་ཚོ། དེ་ཡག་མ་རེད། དེ་འདྲ་ངུ་ག་ཅི་ན། དེ་འདྲ་ངུ་ག་ཅི་ན་ཁྱོད་གྲྭ་པ་བཏང་གིན་ད། ཁྱོད་དེ་ལ་བཏང་གིན་ད། གྲྭ་པ་ལབ་ཡ་དེ་དཔེ་བཀའ་དྲིན་ཆེན་པོ་ར། རྩ་ཆེན་པོ་ར། གྲྭ་པ་དང་ང་ཚོའི་གི་བོད་པའི་གི་རིག་གཞུང་དང་རབ་དེ་པོ་ལ་ཡོད་ན་མེད་ན་གལ་ཆེ་ཤོས་འདི་རེད་པ། འདི་རེད་པ། འོ་འདི་གཅིག་བྱས། ང་ཚོ་ཀེམ་གཉིས་པ་ནས་ཁང་པ་100་ཟ་ཡོད་རེད། ད་པེ་ས་ཀུ་རུ་ད་ཚང་མ་འགྲོ་རེད། དཀའ་ངལ་རྒྱག་ག་འགྲོ་རེད། རེད་རེད་རེད། ཡིན་ནའི་ར་མི་རྒན་གོག་ཁ་ཤས་ལྷག་བསྡད་ཤག་དེ་ལ་སྙིང་རྗེ། རྒན་གོག་ལྟ་མཁན་ནི་མི་འདུག་ན་ཚ་སོང་ན་སྨན་ཁང་ཁྲིད་མཁན་མི་འདུག་ཁྲིད་མཁན་ད། དངོས་གནས་བྱས་ན་ར་ཨོ་ཊོ་ཌ་རའི་ཝར་མ་རབས་མ་རབས་ལབ་དུས་ར། ཁ་ཤས་མ་རབས་ཡོད་རེད། ཁ་ཤས་སྡུག་ཅག་ཡོད་རེད། ཁ་ཤས་ཡག་ག་ཡོད་རེད། ཨ་ཕ་རྒན་གོག་དེ་ཚོ་བབ་མ་ཐུབ་ད་ཡར་སྐྱེལ་རོགས་བྱེད། སྨན་ཁང་ཁྲིད་རོགས་བྱེད། ཨ་ནི་ཁོ་ཚོ་སྨན་ཉོ་རོགས་བྱེད། ཚང་མ་བྱེད་དགོས། ཚང་མ་སྡུག་ཅག་མ་རེད། རེད་རེད། འོ་དེ་དེ་ཕྱིན་རོ་གཞིས་ཆགས་ལ་ཐ་མ་གཅིག་ཡར་པཱ་ལགས་ཨ་མ་ལ་གདོང་པ་དང་ཡར་ཕེབས། པཱ་ལགས་ཨ་མ་དེ་ཚོ་ལ་བྱམས་པོ་བྱེད། འོ་དེ་བྱས་དེ་དཔེ་བཀའ་དྲིན་ཆེན་པོ།